རེས་གཟའ་ཟླ་བའི་ཉིན་ལ་ཧྥི་ལི་ཕིན་དང་ཉི་ཧོང་བར་དམག་དོན་སྒོ་སྲུང་ཁུལ་གྱི་གྲོས་མཐུན་གལ་ཆེན་པོ་ཞིག་བཞག་སྟེ། འབྱུང་འགྱུར་རྒྱལ་ཁབ་ཕྱོགས་གཉིས་ཀྱི་དམག་དཔུང་ཕན་ཚུན་གྱི་མངའ་ཁོངས་ནང་དུ་འགྲོ་རེས་བྱས་ནས་མཉམ་འབྲེལ་དམག་སྦྱོང་སྤེལ་རྒྱུ་ལ་མོས་མཐུན་བྱུང་འདུག་དེ་སྔ་དམག་ཆེན་གཉིས་པའི་སྐབས་སུ་ཉི་ཧོང་གིས་ཧྥི་ལི་ཕིན་ལ་བཙན་བཟུང་བྱས་མྱོང་ཡོད་ཀྱང་། དེང་སྐབས་རྒྱ་ནག་གི་ཉེན་ཁ་ལ་གདོང་ལེན་ཆེད་དུ། རྒྱལ་ཁབ་ཕྱོགས་གཉིས་ཀྱི་འབྲེལ་ལམ་དེ་བཞིན་ཉིན་རེ་བཞིན་ཇེ་དམ་འགྲོ་བཞིན་པ་རེད། ཁ་སང་ཧྥི་ལི་ཕིན་དང་ཉི་ཧོང་གི་ཕྱི་སྲིད་བློན་ཆེན་དང་རྒྱལ་སྲུང་བློན་ཆེན་མི་བཞིའི་ལྷན་འཛོམས་ས་ལ་གྲོས་མཐུན་དེ་ལ་མཚན་རྟགས་བསྐྱོན་ཡོད་པ་མ་ཟད། དེའི་རྗེས་ལ་ཁོང་ཚོས་མཉམ་འབྲེལ་ཐོག་ནས་གསར་འགོད་གསལ་བསྒྲགས་ཤིག་སྤེལ་གནང་འདུག་ཉི་ཧོང་གི་ཕྱི་སྲིད་བློན་ཆེན་གྱིས་གྲོས་མཐུན་དེ་ལ་ལོ་རྒྱུས་ཀྱི་དོན་སྙིང་ཆེན་པོ་ཡོད་པ་གསུངས་འདུག་ཤར་རྒྱ་ནག་རྒྱ་མཚོ་དང་ལྷོ་རྒྱ་ནག་རྒྱ་མཚོ་ཁུལ་གྱི་གནས་སྟངས་སྐོར་ལ་ང་ཚོས་ཕྱོགས་གཅིག་བྱེད་ཀྱི་བྱེད་སྟངས་དང་། ཡང་ན་དྲག་པོ་དང་སྡིགས་སྐུལ་ལ་བརྟེན་ནས་ད་ཡོད་ཀྱི་གནས་སྟངས་ལ་འགྱུར་བ་གཏོང་ཐབས་བྱེད་པའི་བྱ་སྤྱོད་ཡོད་ཚད་ལ་ངོ་རྒོལ་ཡོད་ཅེས་གསུངས་འདུག་རྒྱལ་སྤྱིའི་ཁྲིམས་ཁང་གི་ཐག་གཅོད་དེ་ནི་མཐར་ཐུག་གི་ཐག་གཅོད་རེད། དེ་ལ་རྒྱལ་ཁབ་ཚང་མས་ངེས་པར་དུ་ངོས་ལེན་བྱེད་དགོས་རེད། ཉི་ཧོང་གི་ངོས་ནས་རྒྱལ་ཁབ་ཚང་མས་རྒྱལ་སྤྱིའི་ཁྲིམས་ཁང་གི་ཐག་གཅོད་དེ་ལ་གུས་བརྩི་བྱས་ཐོག་ལྷོ་རྒྱ་ནག་རྒྱ་མཚོ་ཁུལ་གྱི་རྩོད་རྙོག་དེ་བཞིན་ཞི་བའི་ཐོག་ནས་ཐག་གཅོད་ཡོང་རྒྱུ་ལ་རེ་འབོད་ཞུ་གི་ཡོད་ཅེས་གསུངས་འདུག་ཡང་ཧྥི་ལི་ཕིན་གྱི་རྒྱལ་སྲུང་བློན་ཆེན་གྱིས། Will also lead to greater interoperability. རྒྱལ་སྤྱིའི་ཁྲིམས་དང་སྒྲིག་སྲོལ་ལ་སྲུང་བརྩི་བྱེད་རྒྱུ་དང་། ཁྲིམས་ཀྱི་སྲུང་སྐྱོབ་འོག་ལ་རྒྱལ་ཁབ་ཕྱོགས་གཉིས་བར་ལ་མ་འོངས་པར་དམག་དོན་གྱི་ཁྱབ་ཁོངས་ལས་གཞན། ཆ་འཕྲིན་བརྗེ་རེས་དང་ཁྱབ་ཁོངས་མང་པོ་ནང་ནས་ཀྱང་མཉམ་ལས་བྱ་རྒྱུ་ལ་འབད་བརྩོན་ཞུ་གི་ཡིན་ཞེས་གསུངས་འདུག་ཉི་ཧོང་དང་ཧྥི་ལི་ཕིན་གཉིས་ནི་ཨ་མི་རི་ཁའི་མནའ་གྲོགས་རྒྱལ་ཁབ་ཡིན་པ་དང་། རྒྱལ་ཁབ་གསུམ་གྱི་དབུ་ཁྲིད་རྣམས་ད་ལོའི་སྤྱི་ཟླ་4པའི་ནང་དུ་ཕོ་བྲང་དཀར་པོའི་ནང་དུ་ལྷན་འཛོམས་ཀྱིས། རྒྱ་ནག་གི་ཉེན་ཁ་ལ་གདོང་ལེན་བྱེད་ཆེད་དཔལ་འབྱོར་དང་བདེ་འཇགས་སྐོར་གྱི་འབྲེལ་ལམ་ལ་ཤུགས་སྣོན་རྒྱག་ཡོད་པ་རེད། དེ་བཞིན་ཉི་ཧོང་གི་སྲིད་བློན་ཧྥུ་མིའོ་ཁི་ཤི་ད་གི་དབུ་ཁྲིད་འོག་ཏུ་བྱང་ཀོ་རི་ཡ་དང་རྒྱ་ནག་གི་སྟོབས་ཤུགས་རྒྱ་སྐྱེད་ལ་ཁ་གཏད་བཅག་ཆེད། ཉི་ཧོང་གིས་ལོ་མང་རིང་ལ་རྒྱུན་འཁྱོངས་བྱས་ཡོད་པའི་རང་སྲུང་གི་རྩ་དོན་ལ་འགྱུར་བ་བཏང་ནས། འབྱུང་འགྱུར་ལོ་5ཡི་རིང་ལ་རྒྱལ་སྲུང་གི་འགྲོ་གྲོན་ལྡབ་གཅིག་སྤར་རྒྱུ་ཐག་གཅོད་གནང་ཡོད་སྟབས། ཉི་ཧོང་དེ་ཨ་མི་རི་ཁ་དང་རྒྱ་ནག་ཕུད་པའི་འཛམ་གླིང་ཐོག་ལ་དམག་དོན་འགྲོ་གྲོན་གཏོང་མཁན་མང་ཤོས་ཀྱི་རྒྱལ་ཁབ་ཨང་གསུམ་པ་དེ་ཆགས་རྒྱུ་རེད་འདུག་ཉེ་ཆར་སྤྱི་ཟླ་6པའི་ཚེས་17ཉིན་ལ་ལྷོ་རྒྱ་ནག་རྒྱ་མཚོ་ཁུལ་དུ་རྒྱ་ནག་གི་མཚོ་ཐོག་ཉེན་རྟོག་པས་ཧྥི་ལི་ཕིན་གྱི་གྲུ་གཟིངས་ལ་གདོང་ཐུག་བརྒྱབ་སྟེ། གྲུ་པ་འགའ་ཤས་ལ་རྨས་སྐྱོན་ཕོག་བཅུག་ཡོད་པ་དང་། དེ་ནི་ད་ཕན་རྒྱ་ནག་དང་ཧྥི་ལི་ཕིན་བར་མཚོ་ཐོག་གདོང་ཐུག་གི་དོན་རྐྱེན་ཚབས་ཆེ་ཤོས་དེ་ཆགས་པ་རེད། ཧྥི་ལི་ཕིན་གྱིས་རྒྱ་ནག་གིས་དེའི་ཐད་ལ་གུན་གསབ་སྤྲད་དགོས་པ་བརྗོད་འདུག་ཡང་ཉི་ཧོང་དང་ཨ་མི་རི་ཁས་པེ་ཅིང་གིས་རྒྱལ་སྤྱིའི་ཁྲིམས་ལ་བརྩི་སྲུང་བྱ་དགོས་པའི་ནན་སྐུལ་བྱེད་བཞིན་པ་རེད། ཡིན་ནའི་རྒྱ་ནག་ཕྱོགས་ནས་དེ་ལ་ངོས་ལེན་བྱས་མེད་པ་མ་ཟད། ད་ལན་གྲོས་མཐུན་བཞག་པ་དེ་ལ་སྐྱོན་བརྗོད་བྱས་འདུག། 仙冰礁是中国南沙群岛的一部分。 ས་པི་ན་ཤོག་ནི་རྒྱ་ནག་གི་སི་པི་རི་ཊི་ལི་གླིང་མཚོ་གི་ཆ་ཤས་ཤིག་རེད་མ་གཏོགས། ས་གནས་དེ་ཧྥི་ལི་ཕིན་གྱི་དཔལ་འབྱོར་ཁུལ་ནང་དུ་ཡོད་མ་རེད་ཅེས་བརྗོད་འདུག་ཆེད་མཁས་པ་ཚོས་གོང་ཞུས་གྲོས་མཐུན་ལག་ལེན་བསྟར་རྒྱུ་ལ་ད་དུང་དུས་ཡུན་གང་འཚམ་ཞིག་འགོར་སྲིད་པ་དང་། དེའི་རིང་ལ་ཧྥི་ལི་ཕིན་ལ་ཚུར་རྒོལ་ཐེབས་པ་ཡིན་ན། ཉི་ཧོང་གི་མཁའ་ཐོག་དམག་གི་རོགས་སྐྱོར་གནང་རྒྱུ་ཁག་པོ་ཆགས་རྒྱུ་རེད་འདུག་གོང་ཞུས་ཀྱི་གནས་ཚུལ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།